ཚིགས་བཅད་ཀྱི་སྡེབ་སྦྱོར་ཚོགས་ཐེངས་30པ་འདི་ཡི་ནང་ལོགས་ལ། ད་ཚེག་བར་12ཅན་བཤད་ཡ་རེད། ཚེག་བར་12ཅན་དེ་ལ་སྔར་གྱི་ད་སྡེབ་སྦྱོར་ནང་བཞིན་བྱས་ནས་དེ་ལ་ཡང་རིགས་མི་འདྲ་བ་གསུམ་ཡོད་པ་རེད། ད་གསུམ་ཀ་ལས་སླ་པོ་ཞེ་པོ་ཅིག་ཆགས་ཚར་རེད། དེ་འདྲ་ཡིན་ཙང་ངས་སྡེབ་གཅིག་ལ་མར་ཞུ་གི་ཡིན་ད། ད་ཚེག་བར་12ཅན་ཡིན་པ་ཅིག་ལ་ཡང་རིགས་གསུམ་པོ་དེ་ག་རེ་རེད་ཟེར་བྱས་ནས་ལབ་པ་ཡིན་ན། རིགས་དང་པོ་དེ། ཚེག་བར་12ཅན་ངལ་གསོ་མེད་པ་གཅིག་བྱས། རིགས་གཉིས་པ་དེ། ཚེག་བར་12ཡིན་པ་ཅིག་ལ་ཡང་ངལ་གསོ་དེ་ལྔ་པ་དང་10པ་ལ་ངལ་གསོ་ཐོབ་མཁན་གཅིག་བྱས། གསུམ་པ་དེ་ལ་ཡང་ཚེག་བར་12ཅན་ཡིན་པ་ཅིག་ལ་ཡང་ངལ་གསོ་དེ་དང་པོ་དང་10པ་ལ་ངལ་གསོ་ཐོབ་བསྡད་པ་ཟེར་ནས་ད་རིགས་གསུམ་འདྲ་ཅིག་ཡོངས་གྲགས་ཆེ་འདུག་ཡང་དེ་ད་འདི་ནི་མར་སླེབས་ཚར་དུས་ངལ་གསོ་ག་པར་ཆེ་ཆེ་རེད། ད་སོ་སོ་ལག་པ་ལ་ཡོད་རེད་བ། ག་འདྲའི་ཅིག་གི་ཕར་བཀྲམ་མ་བཀྲམ་རེད། ཁ་སང་སྔོན་མ་ང་ཚོ་ཚེག་བར་10པ་ཅན་སྐབས་ལ་ངལ་གསོ་མེད་པ་དེ་སྦྱངས་མེད་པ། འོ་བྱས་ན་ཚེག་བར་10པ་ལ་ཡང་ངལ་གསོ་མེད་པ་བཟོ་ཡ་ཡོད་རེད། རེད་བ། ཡང་གཉིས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 ་བྱས་ནས་མར་བྲིས་ཡ་ཡོད་རེད། ཨ་ནི་དྲུག་ཆེན་པོ་གཅིག་དང་བཞི་ཆེན་པོ་གཅིག་ཡར་བསྡོམས་དང་10པ་ཅན་ངལ་གསོ་མེད་པ་ཆགས་རེད་བ། ཡིན་ནའི་ད་ང་ཚོ་སྦྱངས་ཡོད་མོད། ད་དེ་ཚོ་ཡིན་ཤག་ཤག་བྱས་ནས་ཤེས་དགོས་ཡ་འདྲ་ཞིག་རེད། ད་ཚེག་བར་12ཅན་དེ་ལ་རིགས་གསུམ་ཡོད་པའི་ནང་ལོགས་ནས་དང་པོ་ངལ་གསོ་མེད་པ། ངལ་གསོ་མེད་པ་དེ་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཐུགས་བརྩེ་ཤིན་ཏུ་ཟབ་མོས་རིས་མེད་སློབ་མའི་ཚོགས་ཀུན། གཉིས་ཕན་ལེགས་པར་བཤད་པའི་སྦྲང་ཆར་ལྷུག་པོར་སྩོལ་བའི། བཀའ་དྲིན་ནམ་ཡང་བརྗེད་མེད་བྱམས་སེམས་ཅན་གྱི་དགེ་རྒན། སྐུ་ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་བཏབ་ཡོད་ཟེར་དེ་རེད་ཤག་དེ་གཉིས་ཡར་སྡོམ་རྒྱུ་རེད། ག་རེ་གཉིས་སྡོམ་རྒྱུ་རེད་ཤག་གཉིས་ཡར་སྡོམ་རྒྱུ་ཞིག་རེད། གཉིས་སྡོམ་ན་ག་རེ་སྡོམ་རྒྱུ་རེད་ཤག་དྲུག་པ་གཉིས་སྡོམ་རྒྱུ་རེད་དོ། ལས་སླ་པོ་ཞེ་པོ་རེད། དྲུག་པ་ངལ་གསོ་མེད་པ་གཉིས་ཡར་བསྡོམས་པ་ཡིན་ན་ཨ་ནི་12ངལ་གསོ་མ་ཐོབ་པ་དེ་ཆགས་འགྲོ་གི་རེད། རང་བཞིན་གྱིས། ཐུགས་བརྩེ་ཤིན་ཏུ་ཟབ་མོ་ལབ་དུས་དྲུག་པ་ཡིན་པ། རིས་མེད་སློབ་མའི་ཚོགས་ཀུན་དྲུག་པ་རེད་བ། དེ་གཉིས་ཡར་བསྡོམས་དང་ཚེག་བར་12ཅན་ངལ་གསོ་མེད་པ་ཆགས་ཚར་བ་རེད། ལས་སླ་པོ་ཞེ་པོ་རེད་ད་འདི། དེ་ཡིན་ཙང་ངས་ལབ་ཐེངས་གཅིག་ལ་ཕར་ཚར་བཅུག་ཡིན་ད་རེད་བ། ཐུགས་བརྩེ་ཤིན་ཏུ་ཟབ་མོས་རིས་མེད་སློབ་མའི་ཚོགས་ཀུན་ཟེར་ནས་ལབ་ཡོད་ནི། ཐུགས་བརྩེ་བ་ཤིན་ཏུ་ཟབ་མོ་ཅིག་གི་ཐོག་ནས་རིས་སུ་མེད་པ་ཟེར་དུས་ཙམ་པ་ལ་དབྱེ་བ་མ་ཕྱེ་ནས། དགེ་རྒན་ཟེར་ན་སློབ་ཕྲུག་ལ་དབྱེ་བ་མ་ཕྱེ་མཁན་ཞིག་དགོས་ཟེར་མ་རེད་པས། ཁོ་ཡག་ག་འདུག་སྡུག་པ་འདུག་ཟེར་ནས་དབྱེ་བ་ཕྱེ་བསྡད་ན་ཚར་རེད་བ། རིས་སུ་མེད་པའི་སློབ་མའི་གི་ཚོགས་ཐམས་ཅད་ལ། ག་རེ་གི་ལེགས་པར་བཤད་པ་བཤད་དགོས་རེད་ཟེར་ན་གཉིས་ཕན། ད་འདི་ལ་ཕན་པ། སྐྱེ་བ་ཕྱི་མ་ལ་ཕན་པ། རེད་བ། གནས་སྐབས་ལ་ཕན་པ། ཕུགས་ལ་ཕན་པ། གཉིས་ཀ་ལ་ཕན་བསྡད་པའི་ལེགས་པར་བཤད་པ། ལེགས་བཤད་དམ་བསླབ་བྱ། བསླབ་བྱ་དེ་ག་རེ་གི་གཟུགས་སུ་བཀོད་པ་རེད། སྦྲང་ཆར་གྱི་གཟུགས་སུ་བཀོད་ནས་དེ་འདྲ་བའི་གི་སྦྲང་ཆར་དེ་ལྷུག་པོར་སྩོལ་བ། འབེལ་འབེལ་ལྷུག་ལྷུག་གི་སྩོལ་ཏེ་ངེད་ཀྱིས། བཀའ་དྲིན་ནམ་ཡང་བརྗེད་མ་ཐུབ་ངེད་ཀྱིས། ཨོ་ཧོ། བཀའ་དྲིན་ནམ་ཡང་བརྗེད་མེད། ཅིག་ཆད་དོ། བཀའ་དྲིན་ནམ་ཡང་བརྗེད་མེད། ཨ་ནི་བྱམས་སེམས་ཅན་གྱི་དགེ་རྒན་རེད་དོ། བཀའ་དྲིན་ནམ་ཡང་བརྗེད་མེད་པའི་ཨ་ནི་ག་རེ་ཟེར་དགོས་རེད། བྱམས་སེམས་ཅན་གྱི་དགེ་རྒན་ཁྱོད་སྐུ་ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་བཏབ་ཡོད། ད་འདི་འདྲ་བོ་ཅིག་ཡིན་ན་ཚེག་བར་12ཅན་ཡིན་པ་བྱས་ངལ་གསོ་མེད་པ་ཆགས་བསྡད་ཡོད་རེད་འདིར། ད་འདི་མ་གཏོགས་ཁྱད་དམིགས་བསལ་གང་ཡང་ཡོད་མ་རེད། ད་ག་རང་དེ་གི་འབྲི་བ་བྱེད་ཀྱིན་ད། འདི་འདྲའི་གི་བཟོ་འདྲ་བོ་བྱས་ནས་དཔེ་བརྗོད་སོ་སོའི་ངོས་ནས་གཉིས་སམ་གསུམ་ཞིག་བྲིས་ཡ་འབད་རྩོལ་ཅིག་བྱེད་དང་། སྤྱིར་བཏང་ཚེག་བར་དྲུག་པ་ཅིག་སྦྱངས་ཚར་དུས་མར་མཐུད་ཀ་རྒྱག་བཞག་ན་ཡང་འགྲིག་གི་ཡོད་རེད། ཅེས་དམིགས་བསལ་གྱི་དཀའ་ལས་ཁག་པོ་ཅིག་ཡོད་མ་རེད། དཔེར་ན་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་། ཨ་ནི་ག་རེ་ཟེར་དགོས་རེད། བྱང་གི་ཨ་ནི་ག་རེ་ཟེར་དགོས་རེད། ཨམ་སྡོང་ལྗོན་པའི་རྩེ་ནས་ཁུ་བྱུག་ཁུ་བྱུག་ཤ་སྟག་ཡོད་མ་རེད། འདི་ལ་ག་རེ་སྐད་གྲགས་ཡིན་ན། འདི་ལ་ང་བྱིའུ་དེ་ཚོ་མིང་ཞེ་དྲག་ཤེས་ཀྱི་མེད་ཀྱི། ཨ་ནི་ཨམ་སྡོང་ལྗོན་པའི་རྩེ་ནས་ཨ་ནི་ག་རེ་ཟེར་ད་འདབ་ཆགས་སྐད་སྙན་སྒྲོག་དུས་ཨ་མ་ཁྱོད་ཀྱིས་གསུངས་པའི་བསླབ་བྱ་ཡིད་ལ་དྲན་བྱུང་ཟེར་ཡ་འདྲ་བོ་ཅིག་ལབ་བཞག་ན་ཨ་ནི་འདི་ཏག་ཏག་ཆགས་འགྲོ་གི་རེད། ཚེག་བར་12ཅན་ངལ་གསོ་མེད་པ་ཆགས་འགྲོ། དེ་ལས་སླ་པོ་རེད། ད་དེ་རིང་ངས་ག་རེ་བྱེད་ཡ་ཡིན་ཟེར་ལབ་པ་ཡིན་ན། ད་ཚེག་བར་12ཅན་ཡིན་པ་བྱས་ལ་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཡང་དཔེ་བརྗོད་གསར་པ་བྲིས་མི་དགོས་པ་བྱས་ནས་འདི་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ལ་ཕར་བསྒྱུར་གྱི་ཡིན་ད། ད་ང་ཚོ་གཅིག་བསྒྱུར་དགོས། ད་ག་འདྲས་སེ་བསྒྱུར་ས་རེད་ཟེར་དུས་ཙམ་པ་ལ། ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཞིག་བཟོ་དགོས་ཀྱི་ཡོད་ན་ཐུགས་བརྩེ་རེད་བ། ད་ཤིན་ཏུ་ཟེར་མཁན་དེ་མར་བསུབས་ནས་ད་ངས་སོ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 ་ལ་བསྒྱུར་སྟངས་འདྲ་མི་འདྲ་རེད་བ། ཨ་ནི་ཐུགས་བརྩེ། ཡ། ངས་བསྒྱུར་གྱི་ཡིན་ད། ད་གཟིགས་ཨ། ད་སོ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 ། ཐུགས་བརྩེ། ཨོ། ཟབ་མོ། ཡིས། ཨ་ཡ། ལབ་དུས་ཙམ་པ་ལ་ལྔ་པ་ལ་ངལ་གསོ་ཐོབ་པ་རེད་ཚར། ད་དང་པོ་དེ། ཐུགས་བརྩེ་ཟབ་མོ་ཡིས། ད་10པ་ལ་ངལ་གསོ་ཐོབ་པ་དགོས་ར་རེད། 10པ་ལ་ངལ་གསོ་ཐོབ་པ་དགོས་དུས་ཙམ་པ་ལ་ཐུགས་བརྩེ་ཟབ་མོ་ཡིས། ཨ་ནི། རིས་མེད། འདི། སློབ་མ། ཡི་ཚོགས་ཀུན། ད་འདི་འདི་འདྲའི་བཟོ་དགོས་ར། འོ་ཡ། འོ་ཡ། ད་འདི་ཚར་ད་དེ། ཐུགས་བརྩེ་ ཡ་ད་དེ། ཧ་ཟིག་ད། ཐུགས་བརྩེ་ཟབ་མོ་ཡིས། རིས་མེད་སློབ་མ་ཡི་ཚོགས་ཀུན། ལ་འོང་དུས་ཙམ་པ་ལ་ཚེས་པ་12ཅན། ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཆགས་སོང་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་བྱས་ཏེ་ལྔ་པ་ལ་ངལ་གསོ་ཐོབ་པ་བྱས། དྲུག་བདུན་བརྒྱད་དགུ་10ལབ་དུས་ཙམ་པ་ལ་ཡི་དེ་10པ་གྱིས་འདུག་ཨ། འོ་དེ་འདྲའི་བསྒྱུར་དགོས་ད། ཐུགས་བརྩེ་ཟབ་མོ་ཡིས། རིས་མེད་སློབ་མ་ཡི་ཚོགས་ཀུན། དེ་བསྒྱུར་ཚར་ཡིན་ད། ད་གཉིས་པ་དེ་ལ་ཡ། གཉིས་ཕན། འོ་ཡ། ལེགས་པར་བཤད་པ་ཟེར་དེ་རིང་པོ་བཟོས་བཞག་དོ། རེད་བ། ད་དེ་ཚུར་མདོར་བསྡུས་བཟོ་གི་ཡིན་ད། ག་རེ་བཟོ་དགོས་རེད་ཟེར་ན་གཉིས་ཕན་ལེགས་བཤད་ཀྱིས་རེད་བ། འོ་ཡ། གཉིས་ཕན་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོར་ལྷུག་པར་སྩོལ་བའི་ལབ་དོ། དེ་རིང་རུ་བཏང་ན་ག་རེ་བཏང་ས་རེད། ལྷུག་པོ་རུ་སྩོལ་བའི་ཟེར་ལབ་ཆོག་ར་རེད་རེད། ལྷུག་པོ་རུ་སྩོལ་བའི་ལབ་བཞག་ན་ཏག་ཏག་ཆགས་ཀྱི་འདུག་ཏག་ཏག་གཉིས་ཕན་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོ་རུ་སྩོལ་བའི། ཚེས་པ་12ཅན་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཆགས་སོང་དེ་རེད། ད་བཀའ་དྲིན་ནམ་ཡང་བརྗེད་མེད་བྱང་སེམས་ཅན་གྱི་དགེ་རྒན་ཟེར་མཁན་དེ་ག་འདྲ་ཅིག་ལབ་དགོས་ས་རེད། བཀའ་དྲིན། ཨོ་ཡ། འདུག་སེ་ཕར་སོས། བཀའ་དྲིན་བརྗེད་མེད་ཀྱི། རེད་བ། བཀའ་དྲིན་བརྗེད་མེད་ཀྱི། རེད་བ། ཨོ་ཡ། བཀའ་དྲིན་བརྗེད་མེད་ཀྱི། རེད་སོང་། བཀའ་དྲིན་བརྗེད་མེད་ཀྱི། བྱམས་སེམས། ཡང་ནི། བྱམས་སེམས་ཅན་གྱི་ཟེར་ཡ་དེ་ལ་མ་ལབ་ནས། ཨ་ནི། བྱམས་སེམས་ལྡན་པ་ཡི། དཔེ་འོ་ལ། བྱམས་སེམས་ལྡན་པ་ཡི་དགེ་རྒན་ལབ་བཞག་ན་ཏག་ཏག་ཆགས་སོང་། བཀའ་དྲིན་བརྗེད་མེད་ཀྱི་བྱམས་སེམས་ལྡན་པ་ཡི་དགེ་རྒན། ཏག་ཏག་ཆགས་སོང་། བཀའ་དྲིན་བརྗེད་མེད་ཀྱི་བྱམས་སེམས་ལྡན་པ་ཡི་དགེ་རྒན། ད་འདི་འོ་དེ་རེད་ད། ད་འོ་དེ་ག་རེ་ཆགས་སོང་། སྐུ་ཚེ་ཡུན་རིང་བརྟན་པའི་ལབ་དུས་ཙམ་པ་ལ་ཨ་ནི། ག་རེ། ད་ལྔ་པ་ལ་ངལ་གསོ་ཐོབ་ཡིན་ན་ག་རེ་བྱེད་ས་རེད། སྐུ་ཚེ། ཨོ་ཡ། ཨོ་ཡ། སྐུ་ཚེ་ཡུན་རིང་དུ། ཨོ་ཡ། ད་འདི་ལྟས་ཚེ། སྐུ་ཚེ་ཡུན་རིང་དུ། ད་ལྟ་ཏག་ཏག་ཆགས་སོང་། ཨ་ནི། ཨོ་ཡ། སྐུ་ཚེ་ཡུན་རིང་དུ། ཨ་ནི་བརྟན་པའི་སྨོན་ལམ། བརྟན་པའི་སྨོན་ལམ་ཞིག་བཏབ་ཡོད། ཕར་བྲིས་སོང་། ཏག་ཏག་ཆགས་སོང་། སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་ལམ་ཞིག་བཏབ་ཡོད། ད་ང་ཚོ་ལྟ་དང་། ད་གིན་གོང་དེ་ལ་ངལ་གསོ་མེད་པའི་གི་སྐབས་དེ་ལ་ཐུགས་བརྩེ་ཤིན་ཏུ་ཟབ་མོས་རིས་མེད་སློབ་མའི་ཚོགས་ཀུན་ལབ་ཡོད། ད་འདི་ལ་ཨ་ནི་ཐུགས་བརྩེ་ཟབ་མོ་ཡིས་རིས་མེད་སློབ་མ་ཡི་ཚོགས་ཀུན། ཨ་ནི་གཉིས་ཕན་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོ་རུ་སྩོལ་བའི། ཨ་ནི་བཀའ་དྲིན་བརྗེད་མེད་ཀྱི་བྱམས་སེམས་ལྡན་པ་ཡི་དགེ་རྒན། སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་ལམ་ཞིག་བཏབ་ཡོད་ཅེས་ནས་ལབ་འོང་དུས། ད་ཚེས་པ་12ཅིག་ཡིན་པ་ད་བཤད་མི་དགོས་པ་བྱས། ངལ་གསོ་ག་བ་ལ་སྐྱོན་ཡོང་གི་འདུག་ཟེར་ན་ལྔ་པ་ལ་ངལ་གསོ་གཅིག་སྐྱོན་ཤག་10པ་ལ་ངལ་གསོ་གཅིག་སྐྱོན་འདུག་ཨ། དེ་ལ་ལྔ་པ་10པ་ལྔ་པ་10པ་ལྔ་པ་10པ་ངལ་གསོ་སྐྱོན་འདུག་ཨ། འོ་དེ། ད་འདི་ཡང་གཉིས་ཡང་བསྡོམས་པ་ཡིན་ན་ག་རེ་བསྡོམས་རྒྱུ་རེད་ཤག་ཨ་ཡ། ལྔ་པ་གཅིག་བསྡོམས་རྒྱུ་རེད་འདུག་དང་པོ་དེ་ལ་ལྔ་པ། ལྔ་པ་ལ་ངལ་གསོ་ཐོབ་པ་གཅིག་དང་། ཨ་ནི། འོ་དེ་ལ་བདུན་པ་རེད་འདུག་བདུན་པ་ག་རེ་ལ་ངལ་གསོ་ཐོབ་པ། བདུན་པ་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་བསྡོམས་རྒྱུ་རེད་དོ། རེད་མི་འདུག་ཐུགས་བརྩེ་ཟབ་མོ་ཡིས་ལྔ་པ་ལ་ངལ་གསོ་རེད་བ། ཨ་ནི་གཉིས་ཕན་ལེགས་བཤད་ཀྱི་བཀའ་དྲིན་བརྗེད་མེད་ཀྱི་སྐུ་ཚེ་ཡུན་རིང་དུ་ལབ་ན་ལྔ་པ་ལྔ་པ་ལ་ངལ་གསོ་ཐོབ་པ་ཡིན་པ། རིས་མེད་སློབ་མ་ཡི་ཚོགས་ཀུན་སྦྲང་ཆར་ལྷུག་པ་རུ་སྩོལ་བའི་བྱམས་སེམས་ལྡན་པ་ཡི་དགེ་རྒན། ཨ་ནི་བརྟན་པའི་སྨོན་ལམ་ཞིག་བཏབ་ཡོད་ལབ་དེ་ཚོ་བདུན་པ་ལྔ་པ་ལ་ངལ་གསོ་ཐོབ་པ་བྱས་པ་དེ་རེད་བ། ལྔ་པ་ལྔ་པ་ལ་ངལ་གསོ་ཐོབ་པ་དང་བདུན་པ་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་ཡང་བསྡོམས་པ་ཡིན་ན་12པ་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་པ་དེ་འདྲའི་འདྲ་པོ་ཚིག་ཁ་ཤས་བཟོ་ཐུབ་ཀྱི་རེད། བཟང་པོ་གཅིག་ཀློག་ན། ཨ་ནི་ཐུགས་བརྩེ་ཟབ་མོ་ཡིས་རིས་མེད་སློབ་མ་ཡི་ཚོགས་ཀུན། གཉིས་ཕན་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོར་སྩོལ་བའི། བཀའ་དྲིན་བརྗེད་མེད་ཀྱི་བྱམས་སེམས་ལྡན་པ་ཡི་དགེ་རྒན། སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་ལམ་ཞིག་བཏབ་ཡོད། འོ་དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ཚེས་པ་12ཅན་ལྔ་པ་དང་10པ་ལ་ངལ་གསོ་ཐོབ་པ་ཆགས་ཚར། ད་འདི་འདྲའི་འདྲ་པོ་དཔེ་བརྗོད་གཉིས་གསུམ་ཞིག་སོ་སོར་བྲིས་པ་རེད། འོ་ཡ། དེ་བྲིས་མ་ཤེས་ཅི་གང་ཡོད་མ་རེད། དེ་རེད། ད་ང་ཚོ་ཚེས་པ་12་ཅིག་ཡིན་པ་ཅིག་ལ་ངལ་གསོ་ག་བ་ལ་ཐོབ་དགོས་རེད་ཟེར་ན། 10་པ་དེ་ལ་རང་འཇགས་བཞག་བཞག་ཞིག་ད་དང་པོ་ལ་ངལ་གསོ་ཐོབ་པ་བཟོ་དགོས་རེད། ད་དེ་བཟོ་ཐུབ་ས་རེད་ད། ད་ག་འདྲས་བཟོ་དགོས་རེད་ཟེར་དུས་ཙམ་པ་ལ་ད། ཐུགས་བརྩེ་ཟབ་མོ་ཡིན་ལབ་འདུག་བ། ད་དེ་ལ་ག་རེ་བཟོ་དགོས་རེད། སུབ་དགོས་ས་རེད། ག་རེ་སུབ་ག་ཐུགས། དེ་ད་ག་རང་། ཐུགས་བརྩེ་བ། ཨ་ནི་ཟབ་མོས། འགྲིག་ཚར་ད། རེད་དོ། ད་ཆ་ཚང་གཞན་པ་ཚང་མ་རང་འཇགས་བཞག་ཆོག་ཐུགས་ལབ་དུས་ཙམ་པ་ལ་ལོགས་ཀ་ཆགས་སོང་། བརྩེ་བ་ཟབ་མོས། ཨ་ནི་རིས་མེད་སློབ་མ་ཡི་ཚོགས་ཀུན་ཅེས་ནི་ལབ་འོང་དུས་དེ་ལྟར་སོང་། ཐུགས་བརྩེ་བ་ཟབ་མོས་རིས་མེད་སློབ་མ་ཡི་ཚོགས་ཀུན་ལབ་དུས་ཚེས་པ་12་པ་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་ཆགས་ཚར། ད་གཉིས་པ་དེ་གཅིག་གྱུར་དང་། གཉིས་ཕན་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོར་སྩོལ་བའི་ཟེར་ཡ་དེ་ལ་ཨ་ནི་ག་སུབ་རེད། འདི་ལ་གཅིག་བཟོ་བཅོས་རྒྱག་ན་ག་རེ་བྱེད་ས་རེད། གཉིས་ཟེར་ཡ་དེ་ཕར་སུབ་བཞག་ན་འགྲིག་ས་རེད་བ། ཡང་མིན་ན་ག་རེ་ལབ། ཨ་ནི། ཨོ་ཡ། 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 ལེགས་བཤད་ཀྱི་ཨ་ནི་ལེགས་བཤད་ཀྱི་སྦྲང་ཆར་ཟེར་དུས་ཙམ་པ་ལ་ཨ་ནི་ཨོ་ཡ། ད་འདི་ལ་འདི་བྱས་ནས་ལེགས་བྱས་ལ་གཉིས་ཕན་ལབ་ཡ་དེ་གི་ཚབ་དེ་ལ་ཆེས་ཕན་པའི། ཡ། ཁོ་ལས་སླ་བོར་ད་ཁོ་ག་རེ་བཅོས་བཅོས་རོ། རོ། ཆེས་ཕན་པའི། ཆེས་ལབ་དུས་ཙམ་པ་ལ་ཨ་ནི་ངལ་གསོ་ཐོབ་པ་བྱས། ཨ་ནི་ཕན་པའི་མི་མང་ལ་ངལ་གསོ་མེད་པ་བྱས་ནས་ཆེས་ཕན་པའི་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོར་སྩོལ་བའི། རེད་བ། ཧ་ཅང་ཕན་པའི་ལབ་ཡ་གི་དོན་དག་དེ་རེད་བ། ཆེས་ཕན་པའི། རེད་བ། ཨོ་ཡ། ཡང་མིན་ན་ཕན་ཐོགས་པའི། ག་རེ་ལབ་ན་འགྲིག་ས་རེད་བ། ཆེས་ཕན་པའི། ཡང་མིན་ན་ཕན་ཐོགས་པའི། ཡང་མིན་ན་དགའ་འོས་པའི་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོར་སྩོལ་བའི། ད་འདི་ཡང་ཚིག་ག་རེ་བཅོས་བཅོས་རེད་ད། དེ་ཡི་ཚིག་དེ་ཕན་པ་ཟེར་ཡ་དགོས་ཡ་ཡོད་མ་རེད། ཕན་ཐོགས་པའི་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོར་སྩོལ་བའི། དགའ་འོས་པའི་ལེགས་བཤད་ཨ་ནི་ལེགས་བཤད་ཀྱི་སྦྲང་ཆར་ལྷུག་པོར་སྩོལ་བའི། ཨོ། དེ་མ་སུབ་རོགས། ཆེས་ཕན་པའི་ལེགས་བཤད་སྦྲང་ཆར་ལྷུག་པོར་སྩོལ་བའི་རོ། ཡང་གཅིག་གིས་དེ་མ་སུབ་རོགས་ཡང་། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཏག་ཏག་ཆགས་བསྡད་ད། ཆེས་ཕན་པའི་ལེགས་བཤད་ཁ་སོ་རེད། ཆེས་ཕན་པའི་ལེགས་བཤད་སྦྲང་ཆར་ལྷུག་པོ་རུ་སྩོལ་བའི། ཏག་ཏག་ཆགས་སོང་། འོ་དེ་ཚེས་པ་12་ཅན་ཡིན་པ་བཅས་ལ་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་དེ་བྱས། ད་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཡ། བཀའ་དྲིན་བརྗེད་མེད་ཀྱི་ཨ་ནི་བྱང་སེམས་ལྡན་པ་ཡི་དགེ་རྒན་ཟེར་ཡ་དེ་ག་རེ་རེད། བཀའ་ཟེར་ཡ་དེ་ཕར་སུབ་བཞག་ན་ད་ག་མ་རེད། རེད་བ། བཀའ་ཟེར་མཁན་དེ་ཕར་སུབ་ག་རེ་བཟོས་ས་རེད་ཡ། ཁྱེད་རང་ཚོ་ཅིག་ཟེར་ན། དྲིན་བརྗེད་མེད་ལ་འགྲིག་ར། རེད། འགྲིག་དོན། ཡ། སྒང་ལ་ཡ་བཞག་གི་ཡིན་ད། དྲིན་དེ་ངལ་གསོ་མེད་པ་ཅིག་སྒང་ལ་བཞག་ནས་དྲིན། ནམ་ཡང་། ནམ་ཡང་བརྗེད་མེད་བྱང་སེམས་ལྡན་པ་ཡི་དགེ་རྒན་ཅེས་བཤད་ན་ཏག་ཏག་ཆགས་སོང་། དྲིན། ནམ་ཡང་བརྗེད་མེད་བྱང་སེམས་ལྡན་པ་ཡི་དགེ་རྒན་ལབ་ན། ཚེས་པ་12་ཅན་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་ཆགས་སོང་ཨ། འགྲོ། འོ་ཡ། ད་ཐ་མ་དེ་ལ་ཡ་སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་ལམ་ཞིག་བཏབ་ཡོད་ཟེར་ཡ་དེ་ལ་ཡ་ཚིག་བསྒྱུར་བ་ཡིན་ན་ག་རེ་བྱུང་ས་རེད། ཨ་ནི། ག་རེ་བྱེད་ས་རེད། ཨ་ནི། ཚེ་ཡུན་རིང་བརྟན་པའི་འདི་ར། ཡ། ཚེ་ཡུན་རིང་། ཡ། འདི་མ་སུབ། སུབ་ནི་རྐྱང་རྐྱང་འགྲོ་ཤ་ཡིན་ད། ཚེ་ཡུན་རིང་བརྟན་པའི། ཨ་ནི་འདི་པ་རུ་དེ་ལ་གཅིག་བཅུག་ཤ་ད་ག་མ་རེད། ག་རེ་བཅུག་ག་ཚེ་ཡུན་རིང་བརྟན་པའི་ག་རེ་བཏབ་ག་གསོལ་བ་སྨོན་ལམ་བཏབ་ཤ་ཡིན་ར། ཟེར་ན་འདི་པ་རུ་དེ་ལ་གསོལ་བ་ཞིག་བཅུག་ཤ་ད་ག་མ་རེད། འོ་ཡ་དེ། ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་ཞིག་བཏབ་ཡོད། ཏག་ཏག་ཆགས་སོང་། ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་ཞིག་བཏབ་ཡོད། འོ་དེ་འདྲ་ཆགས་འདུག་ད་ངས་གསར་བ་ཕལ་ཆེར་ནི་དེ་བསྒྱུར་སྟངས་དེ་ལབ་ཀྱི་ཡོད་སྐད་ཆ་རེད་ད། འོ་དེ་འདྲ་ཡིན་དུས་ཙམ་པ་ལ། ཐུགས་བརྩེ་བ་ཟབ་མོས་རིས་མེད་སློབ་མ་ཡི་ཚོགས་ཀུན། ཆེས་ཕན་པའི་ལེགས་བཤད་སྦྲང་ཆར་ལྷུག་པོར་སྩོལ་བའི། དྲིན་ནམ་ཡང་བརྗེད་མེད་བྱང་སེམས་ལྡན་པ་ཡི་དགེ་རྒན། ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་ཞིག་བཏབ་ཡོད། དེ་ལབ་པ་ཡིན་ན་ཚེས་པ་12་ཅན་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་རེད། ད་ཚེས་པ་12་ཅན་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་ཞེས་པ་དེ་ག་རེ་གཉིས་སྡོམ་རྒྱུ་རེད་ཤག་ལྔ་པ་དང་ད་གང་ཅི་བདུན་པ་ལ་ངལ་གསོ་ཐོབ་པ་དེ་སྡོམ་རྒྱུ་རེད་དོ། ལྔ་པ་ག་རེ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་རེད། ལྔ་པ་དང་པོ་ལ་ངལ་གསོ་ཐོབ་པ་དང་བདུན་པ་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་སྡོམ་བཞག་པ་ཡིན་ན་འདི་ཆགས་ཀྱི་འདུག་ཨ། འོ་དེ་རེད། དེ་འདྲ་ཡིན་ཙང་ཁ་སང་སྔོན་མ་ང་ཚོ་ཚེས་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་སྦྱངས་བསྡད་ན་དེ་ཚོ་བེད་སྤྱོད་བཏང་བཞག་ཡ་རེད། བྱས་ཙང་ད་ང་ཚོ་ཡང་བསྐྱར་ཅིག་ཀློག་དང་། ཐུགས་བརྩེ་བ་ཟབ་མོས་རིས་མེད་སློབ་མ་ཡི་ཚོགས་ཀུན། ཆེས་ཕན་པའི་ལེགས་བཤད་སྦྲང་ཆར་ལྷུག་པོར་སྩོལ་བའི། དྲིན་ནམ་ཡང་བརྗེད་མེད་བྱང་སེམས་ལྡན་པ་ཡི་དགེ་རྒན། ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་ཞིག་བཏབ་ཡོད་ལབ་ན། ཚེས་པ་ཨ་ནི་12་ཀྱི་དང་པོ་དང་འཆི་བ་ལས་ངལ་གསོ་ཐོབ་པ་དེ་ཆགས་འགྲོ་གི་འདུག་འོ་དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོས་ཡང་འདི་འདྲའི་འདྲ་བོ་ཞིག་ད་གིན་སོ་སོ་གི་དཔེ་བརྗོད་ཚེས་པ་12་ཀྱི་ངལ་གསོ་མ་ཐོབ་པ་བྲིས་བཞག་པ་དེ་ཕར་བསྒྱུར་ནས་དེ་བྱེད་ཡག་གི་འབད་བརྩོན་བྱས་ན་ཡག་པོ་ཡོད་རེད། འོ་དེ་འདྲ་བྱས་ནས་དེའི་ཐོག་ནས་ང་ཚོ་ཚེས་པ་12་ཅན་འདི་ཚར། 12་ཅན་འདི་ད་གམ་གྱི་ཡང་དར་ཁྱབ་ཆེན་པོ་དེ་ཙམ་ཡོད་མ་རེད་དེ། སོ་སོའི་རྩོམ་ལ་བྱང་ཆ་སླེབས་ཡག་གི་ཆེད་དུ་འདི་སྦྱང་དགོས་པ་རེད། དེ་ཡིན་ཙང་སོ་སོ་གི་ཨའོ་འདི་བསྒྱུར་ཐུབ་ཀྱི་དེ་ལྟ་ནས་ཨ་ནི་ཚིག་ཕྲད་དེ་ཚོ་ཏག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 ་བསྒྱུར་ཐུབ་ཀྱི་ཡིན་ཆགས་འགྲོ་རེད་བ། ད་དཔེར་ན་ཆ་བཞག་གི་ཡིན་ན། འདི་ལ་ནི་ཚེས་པར་ཁ་སྐོང་དགོས་ཀྱི་ཡོད་ན་ཏག་ཏག་མི་དགོས་ཡིན་ན་ལྷུག་པ་རུ་ལྷུག་པོ་རུ་ལབ་ཀྱི་མ་ར་ལྷུག་པོར་ལབ་ཤེས་ཀྱི་ར། འོ་དེ་ཚོ་བཟོ་སྟངས་དེ་སྦྱང་དགོས་ར། དཔེར་ན་ཆ་བཞག་གི་ཡིན་ན་བྱང་སེམས་ལྡན་པ་ཡིས་ལབ་མི་དགོས་ཡ་བྱས་ནས་ཚིག་ཏག་ཏག་ཅིག་ཁ་སྐོང་དགོས་མེད་ན་ལྡན་པས་ལབ་ཤེས་ཀྱི་ར། འོ་དེ་ཚོ་ཕྲད་དེ་ད་ཡང་ཕྲད་ཀྱི་བེད་སྤྱོད་བྱེད་སྟངས་ལ་ཁྱད་པར་ཞེ་དྲག་ཡོད་ར། འོ་དེ་འདྲས་བྱས་ནས་ཚེས་པར་12་ཅན་ངལ་གསོ་མེད་པ། ཨ་ནི་ལྔ་པ་དང་10་པ་ལ་ངལ་གསོ་ཐོབ་པ། དང་པོ་དང་10་པ་ལ་ངལ་གསོ་ཐོབ་པ་དེའི་ཚར། འོ་དེའི་ཐོག་ནས་ང་ཚོ་ཚེས་པ་12་དེ་སྦྱངས་ཚར་བའི་ཁུལ་དུ་ད། ད་དེ་འདྲའི་འདྲ་བོ་ཅིག་དཔེ་བརྗོད་གཅིག་བྲིས། དཔེ་བརྗོད་ཤོ་ལོ་ཀ་གཅིག་གཉིས་ཅིག་བྲིས། དེ་ཚེས་པ་12་ཅན་ངལ་གསོ་མེད་པ་ནང་ལ་བྲིས། དེ་ཚེས་པ་12་ཅན་དང་པོ་དང་10་པ་ལ་ངལ་གསོ་ཐོབ་པ་ནང་ལ་བསྒྱུར། དེ་ཚེས་པ་12་ཅན་ལྔ་པ་དང་10་པ་ལ་ངལ་གསོ་ཐོབ་པ་ནང་ཕར་བསྒྱུར་ནས་ཨ་ནི། ཏག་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 ཅིག་ཞེ་དྲག་འགྱུར་བ་བཏང་མི་དགོས་པའི་ཐོག་ནས་བསྒྱུར་ཐུབ་བསྡད་ལྟ་བར་ཇི་ལྟར་ད་བསྒྱུར་མ་ཐུབ་ཡ་ཁྱད་ཡོད་མ་རེད། འདི་ནང་ལ་འགྱུར་བ་ཞེ་དྲག་བཏང་མ་སོང་། གཅིག་ས་གཉིས་ས་ཅིག་ཡར་ཡར་དཀྲུག་དཀྲུག་བཏང་མར་དཀྲུག་དཀྲུག་བཏང་ནས་ཨ་ནི་འགྱུར་བ་བཏང་ཐུབ་ཀྱི་འདུག་ལྟ་ན་ཨ་ནི་ཁྱེད་རང་ལ་དཔེ་རྩོམ་གྱི་རྩལ་འདྲ་བོ་ཅིག་སྐབས་སུ་བྱང་ཆ་བྱང་ཆ་དོད་པོ་ཆགས་ཀྱི་རེད་བ། འོ་དེ་གི་ཚར། ད་ང་ཚོ་ཚེས་པ་13་ཅན་དེ་ཉི་མ་གཅིག་ལ། 14་དེ་ཉི་མ་གཅིག་ལ། ཨ་ནི་15་ཅན་དེ་ཨ་ནི་ལྷོད་ལྷོད་བྱས་ནས་ཅིག་སྦྱང་། དེ་ལ་རིགས་དམིགས་བསལ་གྱི་ཡོད་མ་རེད། དེ་འདྲ་སྦྱངས་པ་ཡིན་ན་ད་ང་ཚོ་ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་ད་རྨང་གཞི་དེ་ཏག་ཏག་འདྲ་བོ་ཆགས་ཚར་རེད་བ། འོ་ཡ་དེ་བྲིས་པ་བྱེད།